ད་དེ་རིང་ད་རྒྱ་གར་ནུབ་རྒྱུད་ལ་ད་ཆོས་འབྲེལ་བྱས་ཅིག་གི་ཨ་ནི་སྐྱ་སེར་ཕོ་མོ་མི་རིགས་དབྱེ་བ་ག་གེ་མེད་པ་བྱས་བྱས་ང་རང་ཚོ་ཚང་མ་ལོ་མི་གཅིག་པ་རེད། ད་གང་ལྟར་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཚང་མ་གཅིག་པ་རེད། ཐའེ་ཝན་སོགས་ནས་སླེབས་པའི་རྒྱ་རིགས་ཆོས་ཞུ་བ་1000་ལྷག་ལ་ཆོས་འབྲེལ་ཞུ་རྒྱུ། གང་ལྟར་འཛམ་བུ་གླིང་འདིའི་སྒང་ལ་ཨ་ནི་ད་ཆོས་བརྒྱུད་མི་འདྲ་བ་མང་པོ་ཡོད་རེད། རེད་དེ་ང་ཚོ་བོད་ལ་ཡ་ད་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་ཆོས་བརྒྱུད་འདི་ང་ཚོ་གཙོ་བོ་བྱེད་ཀྱི་ཡོད་རེད། ནཱ་ལེནྡྲའི་མཁས་དབང་དཔལ་མགོན་འཕགས་པ་ཀླུ་སྒྲུབ་དང་། ཨེ་ནི་ཐོགས་མེད་སྐུ་མཆེད་དེ་ཚོའི་གྲས་དེ་ད་ག་སོགས་རེད་པ་གི་དད་མོས་བྱེད་ས་གཙོ་བོར་དེ་བཞག་གི་ཡོད་རེད། དཔེར་ན་ང་རང་ཆ་བཞག་ནས་དཔེ་ཆུང་ཆུང་སྒང་ནས་མགོན་པོ་ཀླུ་སྒྲུབ་ལ་སོགས་པ་འདི་ཚོའི་གྲས་དེ་ཡ་གསོལ་འདེབས་རུ་དྲན་པ་བྱས་ནས་སྨོན་ལམ་བརྒྱབ་བསྡད་ཡ། ཧ་ལམ་པའི་ཞོགས་ཀས་གཉིད་སད་པ་དང་ཀླུ་སྒྲུབ་ཀྱི་བསྟོད་པ་དྲན་པའི་ཐོག་ནས་ཨེ་ནི་ཅིག་མོས་གུས་རྩེ་གཅིག་ཅིག་སྐྱེ་ཡ་ཅིག་གི་འདུག་བྱེད་ཀྱི་ཡོད། ད་དེ་རིང་དེའི་སྐོར་སྟབས་གཅིག་དོན་གཉིས་རེ་ཅིག་རེད། ཁྱེད་རང་ཚོ་ས་གནས་ཀྱི་ཨེ་ནི་དད་མོས་རྩེ་གཅིག་པའི་སྐྱ་སེར་ཕོ་མོ་དབྱེ་བ་མེད་པ་ཨེ་ནི་མང་པོ་ཞིག་དེར་དེ་འཛོམས་བྱས་པའི་ཚང་མ་ལོག་གི་པའི་དད་པ་རྩེ་གཅིག་བྱས་བསྡད་ཡོད་རེད། ཨེ་ནི་ང་རའི་དེ་སྐུ་འབུམ་ནས་ཡར་ཡོང་ཡ་རྒྱལ་དབང་གི་མིང་ཐོག་ནས་ཨེ་ནི་དཔེ་ཆ་ལྟ་ཡག་དགའ་རུ་བྱུང་། གླིང་རིན་པོ་ཆེ་དང་ ཁྲི་བྱང་རིན་པོ་ཆེ་གཙོ་བོ་ཨེ་ནི་གླིང་རིན་པོ་ཆེ་གིས་ང་དཔེ་ཁྲིད་གནང་བྱས་དཔེ་བཀའ་དྲིན་ཆེན་པོ་ཡིན། ཅེས་ཨེ་ནི་ང་རའི་ངོས་ནས་དཔེ་ཆ་ལྟ་ཡག་དེ་ཡི་དེ་ཧུར་ཐག་པ་ཐག་དཔེ་ཆ་བལྟས་བྱས། རྩ་བ་བློ་ལ་ཟིན། ཨེ་ནི་འགྲེལ་པ་ཁོ་རང་ངག་ཐོག་ནས་མར་འགྲེལ་བཤད་རུ་སྐྱོན་བྱས་འདུག་ཟེར་ནས་གཞུང་ཆེན་པོ་ཏི་ལྔ་དེ་ཨེ་ནི་ངའི་ངོས་ནས་ཆ་བཞག་ན་བོད་རྒྱ་ཆེའི་མི་མང་གི་ཙམ་དུ་མ་ཟད་པའི་ཅིག་རྒྱ་རིགས་མང་པོ་ཅིག་གིས་དེ་ང་ཡ་དགའ་མོས་བྱས་དད་པ་བྱེད་མཁན་མང་པོ་བྱུང་འདུག་བ། སངས་རྒྱས་ཀྱི་ཆོས་འཛམ་བུ་གླིང་འདི་ག་ལ་ཆོས་ལུགས་འདྲ་འདྲའི་ནང་ནས་ནང་པ་སངས་རྒྱས་པའི་ཆོས་འདི་གཅིག་རིགས་པ་དང་ལྡན་པ། ཨེ་ནི་སེམས་ཁམས་རིག་པ་དང་འབྲེལ་ནས་ཡོད་བསྡད་པ། ཨེ་ནི་གཅིག་ག་རེ་འགྲེལ་བཤད་བྱེད་པ་ཡིན་ནའི་གཅིག་གི་ཚད་མའི་ལམ་ནས་ངེས་པ་དྲང་རྒྱུ་ཡོད་བསྡད་པ་དེ་འདྲ་གཅིག་གིས་ང་ཚོ་དམིགས་བསལ་ཆགས་བསྡད་ཡོད་རེད། ཨེ་ནི་ས་ཁུལ་དེ་ང་ཚོ་སངས་རྒྱས་ཀྱི་ད་བསྟན་པའི་མཐའ་ར་བ་ཟེར་ནས་མི་འདུག་ང་ར་དེ་རྒྱལ་དབང་སྐུ་ཕྲེང་རིམ་པ་ཅིག་ཡོད་པའི་ནང་ནས་ད་ང་དེ་སྐྱེས་ས་མདོ་སྨད་ནས་སྐྱེས། ཨ་ནི་འཚར་ས་དེ་ལྷ་ས་ལ་ཡར་འཚར་ལོངས་བྱས། ཨ་ནི་ཡོངས་འཛིན་དམ་པ་གཉིས་ཀྱིས་ང་དཔེ་ཆ་ཁྲིད་ཡག་བྱས། ད་འགོ་སྟོད་རྒྱ་ནག་གིས་བོད་དབང་བསྒྱུར་བྱས་ནས་དམར་པོའི་ལྟ་བ་ཁྱབ་སྤེལ་བྱེད་ཀྱི་ཡོད་པའི་བཟོ་ཅིག་རེད་དེ་གཞུག་གུ་རྒྱ་མི་ཁོ་རང་ཚོ་ནང་ལོགས་ལ་ཡ་ནང་པའི་ཆོས་ལ་དོ་སྣང་བྱེད་མཁན་དེ་ཇེ་མང་ཇེ་མང་ཕྱིན་བྱས། ད་གང་ལྟར་ད་ང་རང་ཚོ་འདི་ཅིག་དངོས་གནས་དྲང་གནས་ཅིག་དོན་དམ་གྱི་དམ་ཚིག་གཙང་མ་ཞིག་ཆགས་བྱས། ད་ཚང་མ་ལོག་གི་སངས་རྒྱས་ཀྱི་ཆོས་ཨེ་ནི་འཛམ་བུ་གླིང་འདི་སྒང་ལ་ནུབ་ཕྱོགས་རྒྱལ་ཁབ་ཚོའི་ནང་ལོགས་ནས་ནང་པའི་ཆོས་ལ་དོ་སྣང་བྱས་བསྡད་མཁན་ཡོང་བསྡད་ཀྱི་ཡོད་རེད། མདོར་ན་ཚན་རིག་པའི་ནང་ནས་ཅིག་སེམས་ཁམས་རིག་པ་དེ་ཚོའི་གྲས་དེ་ཅིག་གཙོ་བོ་དོ་སྣང་རུ་བྱས་ནས་ཅིག་ང་ཐུག་ག་ཡོང་མཁན་མང་པོ་བྱུང་། ཚན་རིག་པ་རེད། སེམས་ཁམས་རིག་པའི་སྐོར་ལ་ཡ་གོ་བསྡུར་བྱས་དང་སྐད་ཆ་བཤད་རེ་བྱུང་། ད་ང་རང་ཚོ་ཚང་མ་ལོ་སྟོན་པ་ཤཱཀྱ་ཐུབ་པའི་རྗེས་འབྲང་རེད། ཁོང་གིས་ཆོས་ཕུང་84000་གསུངས་ནས་ཡོད་པ་འདི་གི་ད་ང་ཚོ་བོད་རིགས་གཙོ་བོར་གྱུར་པའི་ཨ་ནི་ཡུལ་ཁམས་འདིའི་ནང་གི་མི་མང་གིས་སངས་རྒྱས་ཀྱི་ཆོས་དེ་ལ་ཡང་བདག་པོ་རྒྱབ་བྱས་འདུག་སེ་བསྡད་པ་རེད། ང་རང་སྒེར་ལ་ཆ་བཞག་ནས་སངས་རྒྱས་ཀྱི་ཆོས་ལ་ཡང་ག་ཚོད་རེད་ད། སོ་སོའི་གཅེས་ནོར་རོ་གལ་ཆེ་ཤོས་ཅིག་ལ་བརྩིས་བྱས། དགའ་མོས་ཆེན་པོ་བྱས་བྱས་འདུག་ས། ཆུང་ཆུང་སྒང་ནས་ཨེ་ནི་དགོངས་འགྲེལ་དབུ་ཚད་དབུ་མ་ཚད་མ་ཨེ་ནི་མཛོད་འདུ་མཛོད་ལ་བདག་ཚོ་རང་དོ་སྣང་བྱས་ཀྱི་མེད། གང་ལྟར་དེ་གཞུང་འདི་གི་རྒྱ་གར་མཁས་པའི་གཞུང་འདི་གི་ད་ང་ཚོ་བདག་པོ་བརྒྱབ་པ་རེད། ང་རང་སྒེར་ལ་ཆ་བཞག་ནས་གཞུང་འདི་གི་རྩ་བ་བློ་འཛིན་བྱས། ཨ་ནི་ང་ཚོ་ཡ་བོད་མིག་ལྟོས་རུ་ཡག་ག་ཞིག་དེ་ང་ཚོ་ཚད་མའི་འགྲོ་སྟངས་བྱས་ནས་ང་ཚོ་རྟགས་གསལ་གཏོང་ཡ་ཆུང་ཆུང་སྒང་ནས་ད་བསླབ་བྱས་འདུག་ས་རེད། བསྡུས་གྲྭ་ཁ་དོག་དཀར་དམར་ནས་སོང་བ་ཞིག་གི་གང་ལྟར་ཅིག་གི་བོད་ཀྱི་རྟགས་གསལ་གཏོང་ཡ་དེ་ཞེ་པོ་ཞིག་རྩ་ཆེན་པོ་རེད་འདུག་ག། ཅིག་ཐེ་ཚོམ་སྒྲོ་འདོགས་ཆོད་ཡ། ཚིག་གི་སྒྲོ་འདོགས་ཆོད་ཡ་ལ་ཡ་རྟགས་གསལ་བཏང་ནས་ཚད་མའི་འགྲོ་སྟངས་འདིའི་ཐོག་ནས་ཨེ་ནི་ཚིག་གི་བཅད་མཚམས་རོ་གཅིག་བྱས་ཡོང་དུས་ཙ་ནས་ཡག་པོ་ཞེ་པོ་ཅིག་རེད་ཤག་ང་དེ་དཔེ་ཆ་ལྟ་དུས་ཙ་ནས་ཨེ་ནི། མཚན་ཞབས་ཁོང་ཚོ་ཁ་ཤས་ཤོག་རེད། ཨ་ནི་དེ་ཡང་མཚན་ཞབས། ངས་ཡང་ཐུབ་ཚོད་བཤད། མགོ་སྐོར་དང་། དེ་ཡང་མཚན་ཞབས་གཉིས་བཅས་ཞེ་དྲག་ཡག་པོ་རེད། བྱས་ནས་ད་བོད་ལ་བསྡད་མ་ཐུབ་པ་བྱས་བྱས་རྒྱ་གར་སླེབས། ད་རྒྱ་གར་སླེབས་ནས་གང་ལྟར་ངས་ནང་པའི་ཆོས་འདི་འཛམ་བུ་གླིང་སྤྱི་ལ་ཡ་བོད་ཀྱི་དོ་སྣང་གསར་པ་སླེབས་ཡ་ཅིག་གི་ཞབས་འདེགས་སྒྲུབ་བྱེད་ཐུབ་ས་ཡིན། གང་ལྟར་ངའི་ངོས་ནས་གང་ཡོང་ཅི་ཡོང་ཅིག་གིས་བསྟན་པའི་ཞབས་འདེགས་སྒྲུབ་བྱེད་ཐུབ་ས་ཡིན། ཨེ་ནི་དེ་རིང་འདི་ཕྱོགས་གཅིག་ནས་བསྟན་པའི་མཐའ་རུ་ཟེར་ཡ་ཕལ་ཆེར་ཆགས་ཀྱི་ཡོད་རེད། རེད་དེ་ཡིན་ནའི་ཅིག་མི་རིགས་དང་ཨེ་ནི། སྐྱ་སེར་ཕོ་མོ་དབྱེ་བ་མེད་པ་ཚང་མ་ལོག་གི་ཅིག་དངོས་གནས་ད་སངས་རྒྱས་ཀྱི་ཆོས་ལ་ཡ་ཨ་ནི་དེ་ང་དེ་རྒྱལ་བ་རིན་པོ་ཆེའི་མིང་ཤེས་བསྡད་པ་ཆོས་གོས་སྣམ་སྦྱར་གོན་བསྡད་མཁན་དགེ་སློང་འདུལ་བ་འཛིན་པ་དེ་འདྲའི་ཅིག་གིས་ད་ཆོས་བཤད་ཡ་དེ་ཚང་མས་དོ་སྣང་བྱས་དགའ་མོས་ཆེན་པོ་བྱེད་ཀྱི་འདུག་ག་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། གང་ལྟར་སངས་རྒྱས་པའི་ཆོས་འདི་ཁོ་རང་དམིགས་བསལ་ཁྱད་ཆོས་རབ་གཅིག་སྟེ། སེམས་ཁམས་རིག་པའི་སྐོར་དེ་ཞེ་པོ་ཅིག་གི་ཞིབ་ཚགས་པོ་འདུག་ག་གཉིས་ནས་སྔགས་དང་འབྲེལ་ནས་ཡོང་དུས་ཙང་ནས་སེམས་ཕྲ་རགས་ཀྱི་དབྱེ་བ་བཤད་བྱས། ཞེ་པོ་ཅིག་འདི་རེད་ཤག་སེམས་ཁམས་རིག་པའི་སྐོར་ལ་ཡ་ཞིབ་ཚགས་པོ་དང་གཏམ་རིང་པོ་ཡག་པོ་ཞེ་པོ་རེད་ཤག་ད་ད་རེས་ཨེ་འདི་ད་ས་གནས་དེ་ཨེ་ནི་སེར་སྐྱ་དེང་དུས་ཅིག་ཨེ་ནི་རྒྱ་རིགས་བོད་པ་ལ་དྭགས་གང་ལྟར་དེ་ཡུལ་ཁམས་འདྲ་མི་འདྲའི་མི་ང་རང་ཚང་མ་ལོག་པའི་སེམས་ཤུགས་རྒྱལ་བ་རིན་པོ་ཆེ་ཟེར་ནས་དགའ་པོ་བྱས་བྱས་པའི་སེམས་ཤུགས་པའི་གཅིག་གྱུར་ཆགས་བསྡད་ཀྱི་ཡོད་རེད་བ། ཨེ་ནི་ངའི་ངོས་ནས་ཆ་བཞག་ནས་ད་སྤྱིར་སེམས་ཅན་ཐམས་ཅད་ཟེར་གྱི་ཡོད་རེད། ཡང་སྒོས་ང་རང་ཚོ་བོད་གངས་ཅན་གྱི་ཁྱབ་ཁོངས་ཀྱི་ཨེ་ནི་དད་པ་ཅན་འདིའི་རིགས་ཅིག་ད་ངས་ཅིག་ཐད་ཀར་ཕན་ཐོགས་བྱེད་ས་ཅིག་ད་ཡུལ་ཆགས་བསྡད་ཀྱི་ཡོད་རེད། ཨེ་ནི་ཁྱེད་རང་ཚང་མ་ལོ་དེར་དེ་དད་པས་འདུས་པ་འདུག་ས་རེད་ཤག་དེ་འདྲ་ཡིན་དུས་ཁྱེད་རང་ཚང་མ་ལོ་དེར་དེ་བརྟན་བཞུགས་ཅིག་ད་ང་ཚེ་རིང་པོ་སྡོད་ཡག་གི་ཅིག་བོད་ཀྱི་བརྟན་བཞུགས་སྨོན་ལམ་གནང་ཡག་ད་དེ་ག་ནང་བཞིན་གྱི་ཨ་ནི་གཟུགས་པོ་བདེ་ཐང་ཡོང་ཡག་ཨ་ནི་བོད་ཀྱི་གནས་སྟངས་དེ་ཅིག་ད་རྒྱ་མི་གུང་ཁྲན་གྱིས་ད་བོད་ཀྱི་དབང་བསྒྱུར་བྱས་ནས་རེད་དེ། ཡིན་ནའི་རྒྱ་རིགས་རང་གི་ནང་ལོགས་ལ་ཡ་ད་ནང་ཆོས་ལ་དགའ་མོས་བྱེད་མཁན་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ངས་དེ་ཅིག་སངས་རྒྱས་ཀྱི་བསྟན་པ་ནཱ་ལེནྡྲ་ནས་བརྒྱུད་པ། རིགས་པས་དཔྱད་ན་དཔྱད་ས་ཡོད་བསྡད་པ། ཨེ་ནི་བློ་ཕྲ་རགས་ཀྱི་དབྱེ་བ་ཕྱེ་ནས་དེ་འདྲས་ཀྱི་ཐོག་ནས་པའི་སེམས་ ཞིག་གི་བློ་སྦྱོང་གི་ད་ཅིག་སྒོམ་རྒྱག་ཡ་དེ་ཚོའི་གྲས་འདི། བོད་ལ་ཡ་ཡོད་བསྡད་པ་དེ་ཡིན་དུས་ད་ད་རེས་རྒྱ་རིགས་ཚོའི་ནང་ལོགས་ལ་དོ་སྣང་རོབ་བྱས་བྱས། དེ་འདྲའི་གི་ད་བོད་ཀྱི་ནང་ཆོས་ཀྱི་ཐོག་ལ་ཡ་དོ་སྣང་བྱེད་མཁན་མང་པོ་ཅིག་ཡོང་བསྡད་ཀྱི་འདུག་ཚང་མ་ལོག་གི་ད་བའི་སེམས་ཤུགས་སྐྱེས་ནས་ཨ་ད་བར་དུ་ཧུར་ཐག་བྱས་པ་རེད། ད་དུང་ཡང་ཨ་ནི། ང་དེ་ལོ་མཐོ་པོ་རུ་ཞིག་སླེབས་ཡོད་རེད་དེ། ཡིན་ནའི་ད་གཟུགས་པོའི་ཆ་ནས་དང་བསམ་བློའི་ཆ་ནས་ངས་དཔེ་མུ་མཐུད་ནས་འབད་རྩོལ་བྱེད་བསམ་པ། བསྟན་པའི་ཞབས་འདེགས་སྒྲུབ་བསམ་པ་ཅིག་གི་སེམས་ཤུགས་ཉམས་པ་མེད་པ་ཡོད། ང་རང་ཚོ་མི་མང་ཚོའི་དངོས་གནས་དྲང་གནས་ཀྱི་དད་པ་དང་དམ་ཚིག་གཡོ་བ་མེད་པ་བྱས་བྱས། ད་ད་རེས་དེ་ཆ་བཞག་ན་ཅིག་ང་ཚོ་བོད་ཆོལ་ཁ་གསུམ་ཨ་ནི་ཆོས་ལུགས་འདྲ་མི་འདྲའི་མི་དེ་ད་དད་པས་འདུས་པ་ཚོས་ཨ་ནི་སྨོན་ལམ་བརྒྱབ་བྱས། ང་དེ་ཚེ་རིང་པོ་ཡོང་ཡག་དེ་འདྲའི་གི་བརྟན་བཞུགས་སྨོན་ལམ་རྒྱག་ཡག་དང་། ཨ་ནི་རྒྱ་ནག་སྔ་མོ་ནང་པའི་ལུང་པ་ཆགས་བསྡད་ཡོད་རེད། ད་བར་སྐབས་འདི་འགྱུར་བ་ཡོད་ཕྱིན། ཨ་ནི་ལྷག་དོན་རྒྱ་ནག་མི་མང་ནང་ལོགས་ལ་ཆོས་དད་ཤུགས་ཆེན་པོ་བཞག་འདུག་ག་བྱས་ཙང་ག་ད་རིམ་པས་ཀྱི་ཅིག་གི་རྒྱ་ནག་རང་གི་ནང་ལོགས་ལ་སངས་རྒྱས་པའི་ཆོས་ཡག་པོ་ཅིག་ཕ་གིར་དར་ཐུབ་ཡག་ཅིག་གི་དེའི་བཟོ་ལྟ་ཆེན་པོ་འདུག་ངས་ཨ་ད་བར་དུ་གང་ཡོང་ཅི་ཡོང་ཧུར་ཐག་བྱས་པ་ཡིན། ད་ད་དུང་ཡང་ཞིག་ངའི་མི་ཚེ་ལོ་100་ལྷག་ཏན་ཏན་བསྡད་ཀྱི་རེད། ཅིག་དེའི་རིང་ལ་ཡང་སངས་རྒྱས་ཀྱི་ཆོས་མུ་མཐུད་ནས་ཅིག་ཕ་གིར་ད་ག་ཚོད་རེད། བཤད་སྒྲུབ་ཉམས་ལེན་ཟུང་འབྲེལ་ཡག་པོ་ཞིག་ཡོང་ཐུབ་ཡག་གི་ངས་སྨོན་ལམ་རྒྱག་གི་ཡོད་ལ་རེ་བ་རྒྱག་གི་ཡོད། དེར་ད་ག་ཆ་བཞག་ན་ཡུལ་ཁམས་འདྲ་མི་འདྲའི་སེར་སྐྱ་སྣ་ཚོགས་སྣ་ཚོགས་ཤིག་དེ་འཛོམས་བྱས། དད་པ་རྩེ་གཅིག་ཞིག་ཡོད་རེད། ད་དེར་དེ་ཆོས་འབྲེལ་བྱེད་ཡག་དེ། དེ་འདྲ་སེམས་བསྐྱེད་བྱང་སྡོམ་དགའ་ལྡན་ལྷ་བརྒྱ་མའི་ཆོས་འབྲེལ། གང་ལྟར་ཆོས་འབྲེལ་ཡ་ཐོ་བཀོད་བྱས་པའི་ནང་ལོགས་ལ་དེ་འདྲ་ཞིག་འདུག་དེར་དེ། ཐོག་མར་རྟེན་བསྐྱེད་པ་ལ། སྟོན་པ་ཐུབ་པའི་དབང་པོ་ལ། གཏད་རབས་བདུན་དང་། བྱམས་འཇམ་དབྱངས་སོགས་ཟབ་རྒྱས་ཀྱི་བླ་མ་རྣམས། དེ་བཞིན་བོད་གངས་ཅན་པའི་ཆོས་བརྒྱུད་རིས་སུ་མ་ཆད་པའི་དམ་པ་རྣམས་ཀྱིས་བསྐོར་བར་བསམ་ལ། རྟེན་དེ་དག་གི་དྲུང་དུ་སེམས་བསྐྱེད་པ་ལ་འགལ་རྐྱེན་སྡིག་སྒྲིབ་སྦྱོང་བ་དང་མཐུན་རྐྱེན་ཚོགས་བསགས་པའི་ཆེད་དུ་ཡན་ལག་བདུན་པ། མཉམ་དུ་ལ་ཡ་གསུངས་ཤོག་ཨ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། 现一切如来前，一生复现刹尘。一一遍礼刹尘佛，于一尘中尘数佛，各处菩萨众会中，无尽法界尘亦然，深信诸佛皆充满，各以一切音声海，普出无尽妙言。尽于未来一切劫，赞佛甚深功德海，以诸最胜妙华曼，伎乐涂香及伞盖，如是最胜庄严具，我以供养诸如来。最胜衣服，最胜香，末香烧香与灯烛，一一皆如妙高聚。我悉供养诸如来，我以广大胜解胜经一切三世佛，悉以普贤行愿力，普遍供养诸如来。我昔所造诸恶业，皆由无始贪嗔痴，从身语意之所生，一切我今皆忏悔。十方一切诸众生，二乘有学及无学，一切如来与菩萨，所有功德皆随喜。十方所有世界灯，最初成就菩提。我今一切皆劝请，转于无上妙法轮。諸佛若欲示涅槃，我悉至誠而勸請。唯願久住剎塵劫，利樂一切諸眾生。所有禮讚供養福，請佛住世轉法輪。隨喜懺悔諸善根，迴向眾生極佛道。 འཛམ་བུ་གླིང་འདི་སྒང་ལ་ཡ་དེ་རིང་ཁ་སང་ཆོས་དད་ཡོད་པ་དང་མེད་པ་བྱས་ན་ཕལ་ཆེར་ཆོས་དད་ཡོད་པ་འདི་ཕལ་ཆེར་མང་ངེས་བཟོ་ཞིག་འདུག་ལྷག་དོན་རྒྱ་རིགས་ནང་ལ་ཆོས་དད་ཤུགས་ཆེན་པོ་འདུག་ག་ངས་དེ་བ་རྒྱ་རིགས་མང་པོ་ཐུག་གི་ཡོད་རེད། ཅིག་དངོས་གནས་དྲང་གནས་ཀྱི་དཔེ་དད་པ་རྩེ་གཅིག་བྱས་ནས་ཡོད་བསྡད་པ་ཅིག་འདི་འདྲ་འདུག་ཨེ་ནི། ངའི་ངོས་ནས་ཆ་བཞག་ནས། ཆོས་ཀྱི་སྐད་ཆ་བཤད་དུས་ཙམ་ནས་མི་རིགས་ཀྱི་དབྱེ་བ་ཡོད་མ་རེད། ང་རང་ཚོ་ཚང་མ་ལོ། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཤ་སྟག་རེད། ཨེ་ནི། མི་འདོད་པའི་སྡུག་བསྔལ་དེ་ཞིག་ལུས་སྲོག་གི་སྡུག་བསྔལ་ཙམ་དུ་མ་ཟད་པའི་ཞིག་སེམས་ཚོར་གྱི་སྡུག་བསྔལ་དེ་དེ་ཉུང་རུ་གཏོང་ཡག་དང་། གང་ལྟར་ཞིག་སྒོམ་ཐུབ་ན་རྐྱེན་ངན་བྱང་ཆུབ་ལམ་དུ་འགྱུར་ཡག་གི་འོ་དེ་འདྲའི་གི་ད་གང་ལྟར་ང་ཚོ་ཉམས་ལེན་བྱེད་ཡག་ཅིག་བཤད་ཀྱི་ཡོད་རེད། ཅིག་ངའི་ངོས་ནས་ཆ་བཞག་ནས། ཉིན་རེ་བཞིན་དུ་ཉམས་ལེན་འདི་གྱིས་འདི་གང་ཡོང་ཅི་ཡོང་བྱེད་ཀྱི་ཡོད། དངོས་གནས་དྲང་གནས་ང་ཆུང་ཆུང་སྒང་ནས་ཡར་སློབ་སྦྱོང་བྱས་བཞག་པའི་ཅིག་གཞུང་ཆེན་འདི་ཡི་འདི་གི་ཅིག་ཆུང་ཆུང་སྒང་ལ་དོ་སྣང་ཆེ་སྐད་ཡོད་མ་རེད། དེ་ནས་ག་ལེ་ག་ལེ་ལ་ཡ་ནར་སོན་ཡོང་དུས་ཙང་ནས་ཨ་ནི་དངོས་གནས་དྲང་གནས་ཀྱི་ཆོས་ཕྱོགས་ཀྱི་བསམ་བློ་གཏོང་ཡ་དེ་གི་ཞེ་པོ་ཅིག་གི་སེམས་ལ་ཕན་ཐོགས་འདུག་ག་བྱས་ཙང་དེ་འདྲ་ཡིན་དུས་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཡ་ཆོས་ལ་དོ་སྣང་བྱེད་མཁན་ཤུགས་ཆེ་རུ་ཆེ་རུ་འགྲོ་གི་ཡོད་པའི་བཟོ་ཞིག་འདུག་ག་ཨེ་ད་ཆོས་ལུགས་འདྲ་མི་འདྲ་མང་པོ་ཡོད་རེད། རེད་དེ་ཡིན་ནའི་ད་ག་སོག་རེད་ཆོས་ལུགས་ད་མི་འབོར་རུ་ཟེར་བ་ཡིན་ན་རྒྱ་རིགས་ནང་ལ་ཡ་ད་ནང་པའི་ཆོས་ལུགས་ག་རུ་དར་ཁྱབ་ཆེན་པོ་རེད་ཤག་ད་ང་རང་ཚོ་དེ་སངས་རྒྱས་པའི་ཆོས་རྩ་བ་འཛམ་བུ་གླིང་འདི་སྒང་གི་ཆོས་ལུགས་ཚང་མ་ལོ་མི་དད་པ་གལ་ཆེ་པོ་བརྩི་གི་ཡོད་རེད། ཨ་ནི་དད་པ་བྱེད་ཡག་གི་རྒྱུ་མཚན་ལ་ཡ་ཡ་ཞིག་སོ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 ་རང་ལུགས་ཀྱི་ཞིག་གི་འཇིག་རྟེན་བཀོད་པ་པོ་ལ་སོགས་པ་དེ་འདྲས་ཀྱི་ད་འདོད་ཚུལ་མི་འདྲ་མང་པོ་ཡོད་རེད། ཨ་ནི་ང་རང་ཚོ་བོད་དང་རྒྱ་ནག་གཉིས་པོ་དེ་ཕལ་ཆེར་ཆོས་ཀྱི་དད་པ་བྱེད་ས་དེ་ཨ་ནི་སངས་རྒྱས་ཆོས་དགེ་འདུན་གསུམ་པོ་དེ་ལ་དད་པ་བྱེད་ཡ་དེ་ཕལ་ཆེར་ཤུགས་ཆེ་རེད་ཤག་སྔས་མ་ང་རྒྱ་ནག་ལ་ཡ་ཕྱིན་པའི་ཁ་ཐུག་ལ་དེ་ལྷ་ཁང་དེ་འདྲ་ངས་མཇལ། དེ་ཚོའི་ནང་ལོགས་ལ་ཡ་པའི་ཚོར་བ་ཤུགས་དྲག་པོ་འདུག་ཅིག་སངས་རྒྱས་པའི་ཆོས་ཀྱི་དད་པ་བྱས་བྱས། དངོས་གནས་དྲང་གནས་ཀྱི་བོད་ཀྱི་སངས་རྒྱས་པའི་ཆོས་ལ་ཡ་བློ་རྩེ་གཅིག་གཏད་བྱས་ནས་དགའ་པོ་ཞེ་པོ་བྱེད་ཀྱི་འདུག་དེ་འདྲ་གི་ཆོས་གྲོགས་མང་པོ་ཐུག་པའི་ཁ་ཐུག་ལ་ཡ། ང་རའི་ཆོས་ཀྱི་དད་པ་དེ་ཅིག་བརླག་པོ་ཆགས་འགྲོ་བཟོ་འདྲ་བྱེད་འགྲོ་བྱེད་འགྲོ་བྱེད་འགྲོ་ཅིག་དངོས་གནས་དྲང་གནས་ཀྱི་ཆོས་པ་ཕོ་མོ་ཚོས་ཅིག་རང་རང་སོ་སོའི་ཆོས་དད་པ་ཡ་རྩེ་གཅིག་ཡ་འདུག་ཅིག་ལུས་ཀྱི་བ་སྤུ་གཡོ། མིག་ནས་མཆི་མ་འཁྲུག་ཡ་དེ་འདྲའི་གི་ད་ག་འདྲ་རྣམ་འགྱུར་ཐོན་ཡོང་མཁན་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ང་རའི་ངོས་ནས་ཆ་བཞག་ནས་པའི་ཆུང་ཆུང་སྒང་ནས་ཨ་ནི་མངོན་རྟོགས་རྒྱན་དང་དབུ་མ་འཇུག་པ་འདི་གྱིས་འདི་ ངས་གལ་ཆེན་པོ་བྱས་ནས་ཟིན་ཡོད་རེད། དེ་མ་གཏོགས་ཅིག་བསམ་བློ་བཏང་ཡོང་དུས་ཙ་ནས་ཅིག་གང་ལྟར། མཆོག་གསུམ་སངས་རྒྱས་ཆོས་དགེ་འདུན་གསུམ་པོ་དེ་ལ་སྐྱབས་སུ་འགྲོ་ཡག་གི་ཅིག་སྐྱབས་འགྲོ། ཅིག་ད་ག་ནང་བཞིན་གྱི་ཨེ་ནི། ཨེ་ནི་སེམས་ཕྲ་རགས་དེ་འདྲ་གི་ཐོག་ནས་ལས་བཟང་ངན་སྣ་ཚོགས་ཅིག་ཡོང་བསྡད་ཡག་དེ་ཡི་དེ་ཞེ་པོ་ཅིག་གི་ཞིབ་ཚགས་པོ་རེད་ཤག་ཨ་ནི་ང་59འི་ལོ་ལ་ཡ་དུས་ལོག་བྱུང་བྱས། ཨ་ནི་ང་ནུབ་གླིང་ག་ནས་བོད་ཡོང་བ་རེད། རེད་དེ་དངོས་གནས་དྲང་གནས་བོད་ལ་ཡ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་འདི་དཔེ་རྒྱ་ཆེ་གཏིང་ཟབ་ཞེ་པོ་ཅིག་ཡག་པོ་རེད་ཤག་ག་པར་བསྡུར་དགོས་བྱུང་ནའི་ཤེས་ཡག་རེད་ཤག་ད་ད་རེས་དེ་ང་ཚོ་སྐྱ་སེར་མི་མང་ཞིག་ལུང་པ་ཕན་ཚུན་དབྱེ་བ་མེད་པ། དངོས་གནས་དྲང་གནས་ཀྱི་ཅིག་སངས་རྒྱས་ལ་སྐྱབས་སུ་མཆི་བསམ་པའི་བློ་དེ་གཅིག་གྱུར་ཡོད་བྱས་བསྡད་དེ་ཡོད་རེད། ང་ཚང་མ་རོ། ངའི་ངོས་ནས་ཆ་བཞག་ནས་ཆུང་ཆུང་སྒང་ནས་སངས་རྒྱས་པའི་ཆོས་ལ་ཡ་དོ་སྣང་ཡོད། དེ་ནས་དགའ་ལྡན་ལྷ་བརྒྱ་མ་མར་བཏོན་ནས། ཨ་ནི་རྗེ་འོད་ཟེར་གསུམ་གྱི་ཡང་དམིགས་བསལ་གྱི་དད་པ་རུ་ཅིག་སྦྱངས་བྱས་འདུག་ཟེར་ནས་ད། ཨ་ནི་དམིགས་བསལ་མ་དྲང་ཡག་དེ་འདྲས་ཆུང་ཆུང་སྒང་ནས་ངས་དེ་བྱེད་ཀྱི་ཡོད་རེད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་དེ་ནས་སེམས་བསྐྱེད་ཡིན་ད། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ད་འདི་ལན་གསུམ་བཞི་འདོན་བཞག་ན། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ང་རང་ཚོ་ད་ཚང་མ་ལོག་གི་ཞིག་མི་ཚེའི་ཉམས་མྱོང་ཐོག་རེད་ཡ། ད་ཚང་མས་ཤེས་གསལ་རེད། ཅེས་ང་དང་ཁྱོད་ཟེར་ནས་ཟེར་བསྡད། ཅིག་རང་གི་ཆོས་ལུགས་འདི་རྩ་ཆེ་བརྩི། གཞན་གྱི་ཆོས་ལུགས་འདི་ཡི་དེ་ ཡང་ཅིག་གལ་ཆུང་བ་ཞིག་ལ་བརྩིས་བཞག་དེ་འདྲས་ང་ཚོ་འཛམ་བུ་གླིང་འདི་སྒང་དུ་ཡོང་གི་ཡོད་རེད་བ། ད་དེ་ང་རང་ཚོ་ཆོས་ལུགས་ཚང་མ་ལོག་ལ་ཡ་དད་མོས་བྱས། དགའ་མོས་བྱས། ཆོས་ལུགས་དེ་ལ་ཆོས་ལུགས་དེ་ཡ་གཞུང་གི་འགྲོ་སྟངས་ལ་དཔྱད་པ་བྱས་ན་ཡ་རིགས་པས་མ་བཟོད་པ་དེ་འདྲ་མང་པོ་ཅིག་ཡོང་གི་ཡོད་རེད། དེའི་རིགས་བཏང་སྙོམས་ལ་བཞག་ཨེ་ནི། གང་ལྟར་ང་རང་ཚོ་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་ལབ་པ་ཡིན་ན་དེ། ད་དེ་རིང་ཁ་སང་འཛམ་བུ་གླིང་གི་ཡེ་ཤུའི་ཆོས་པ་ཚོའི་ནང་ལོགས་ལ་བུདྡྷཾ་སརණཾ་གཙྪཱམི་ཟེར་ནས་དེ་བཞིན་གཤེགས་པ་ལ་ཡང་དགའ་མོས་བྱེད་མཁན་མང་པོ་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ཚང་མ་ལོག་གི་པའི་སངས་རྒྱས་ལ་དད་པ་བྱེད་ཀྱི་ཡོད་རེད། ད་སངས་རྒྱས་པའི་ཆོས་པ་ཞིག་བྱས་པ་ཡིན་ན་དངོས་གནས་དྲང་གནས་ཀྱི་ཤེས་རྒྱུད་འདུལ་དགོས་པ་རེད། བློ་དེ་ཕར་ཞི་ལྷོད། ཨ་ནི་ཏོག་ཙམ་མ་འགྲིག་ན་ཁོང་ཁྲོ་ལངས་མཁན་དེ་འདྲ་མེད་པ་བྱས། བློ་དེ་ལྷོད་ལྷོད་བྱས་སྡོད་ཡ་ཅིག་གི་དེ་གལ་ཆེན་པོ་ཞེ་དྲག་རེད་ཤག་བྱས་ཙང་ང་རང་ཚོས་སྟོན་པའི་རྗེས་འབྲང་བྱས་ཡིན་དུས་ཙང་ནས་སྟོན་པས་ཅིག་རང་གཞན་ཆོས་ལ་མི་སྨོད་དོ་ཟེར་ནས་ཆོས་ལུགས་ཚང་མ་ལ་ཡ་དད་གུས་བྱེད་དགོས་ཡ་ཞིག་གི་གསུང་གི་ཡོད་རེད། ཨ་ནི་ང་རང་ཚོའི་ངོས་ནས་ཡིན་ནའི་ཅིག་ད་སོ་སོའི་སྒེར་གྱི་ཆོས་ལུགས་ག་རེ་ཡིན་ནའི་མིན་ནའི་གང་ལྟར་ཅིག་སེམས་མ་ཞི་བ་ཞི་བ། མ་དུལ་བ་དུལ་བ། དེ་འདྲའི་གི་བསླབ་བྱ་སྟོན་མཁན་གྱི་ཨེ་ནི་གཞུང་འདི་ཚོའི་གྲས་ལ་ཅིག་རིས་སུ་མ་ཆད་པ་གི་དགའ་མོས་དད་གུས་བྱེད་དགོས་ཡ་དེ་འདྲ་ཆགས་ཤག་ང་དེ་རྒྱ་མིའི་འོག་ལ་ཡ་བསྡད་ནས་པའི་ཆགས་སྡང་འཕེལ་ཡག་གི་རྐྱེན་མང་པོ་ཡོད་པ་ཅིག་འོག་ནས་ཡ་ད་མཐའ་མ་རུ་དེ་59ལོ་ལ་ཡ་བོད་ནས་བྲོས་ཡོང་བྱས། ཨ་ནི་སངས་རྒྱས་ཀྱི་ཆོས་ལ་ཡ་དངོས་གནས་ཅིག་སྙིང་ཁོང་རུས་པའི་གཏིང་ནས་དགའ་ཞེན་དད་པ་ཡོང་བསྡད་པ་ཅིག་གིས་ཞེ་དྲག་ཡག་པོ་རེད། ད་དེ་རིང་ང་རང་ཚོ་བསྟན་པ་འཇིག་པའི་ད་དུས་རིམ་ཞིག་ལ་སླེབས་ཀྱི་ཡོད་རེད་དེ། ཡིན་ནའི་ང་རང་ཚང་མ་ལོག་གི་སེམས་ཤུགས་བསྐྱེད་ནས་ཅིག་སངས་རྒྱས་ཀྱི་ཆོས་ལ་ཡ་སོ་སོས་དོ་སྣང་བྱས། ཨ་ནི་སོ་སོའི་དགའ་ཉེ་བློ་དཀར་ངོ་ཤེས་པ་ཚོ་ལ་ཅིག་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་འདི་ཏོག་ཏོག་ཙམ་ཕར་འགྲེལ་བཤད་རུ་རྒྱབ་བྱས་འདུག་བྱེད་ཀྱི་ཡིན་ན། ཨ་ནི་སོ་སོའི་སེམས་སྐྱིད་པ། རོགས་པ་ཚོ་ཡི་སེམས་སྐྱིད་པ། ཕན་ཐོགས་ཆེན་པོ་འདུག་ས་དེ་འདྲ་ཡིན་དུས་ཚང་མ་ལོག་གི་སེམས་བསྐྱེད་བཟང་པོ་ཅིག་གིས་སོ་སོའི་རྒྱུད་ལ་བཅངས། ཨ་ནི་རོགས་པ་ཚོ་ལ་དེ་འདྲའི་གི་པའི་སེམས་རྒྱུད་བྱང་ཆུབ་སེམས་ཀྱི་འགྲོ་སྟངས་རེད་འདུག་སེ་ཅིག་རོགས་པ་ཚོ་ལ་དེ་བ་ག་སོ་རེ་ཆོས་ཀྱི་བགོ་བཤའ་རུ་ཅིག་རྒྱབ་བྱས། འདི་བྱེད་ཀྱི་ཡིན་ན་སོ་སོའི་སེམས་འདི་ལྷོད་ལྷོད་ཆགས། ཨ་ནི་རོགས་པ་ཚོ་ལ་ཡིན་ནའི་སེམས་འདི་ལྷོད་ལྷོད་ཆགས་ཡག་བྱེད་ཀྱི་ཕན་ཐོགས་ཞེ་དྲག་ཡོང་གི། བྱས་ཙང་སྔས་མ་ང་པེ་ཅིང་ལ་ཡོད་པའི་ཁ་ཐུག་ལ་ཡ་མའོ་ཙེ་ཏུང་ང་ཚར་མང་པོ་ཐུག་པ་རེད། ཨ་ནི་མའོ་ཙེ་ཏུང་གིས་ཅིག་ཆོས་ཟེར་མཁན་དེ་དུག་རེད་ད། གདོང་ནག་འུར་འུར་བྱས་བྱས་དེ་འདྲ་བཤད་བྱུང་། བྱས་ནས་ཨ་ནི་དེ་ཙམ་མའོ་ཙེ་ཏུང་གིས་ཨ་ནི་ང་དེ་ཆོས་ཟེར་མཁན་དེ་དུག་རེད་ད་ཟེར་ནས་ང་དེ་འདྲ་བཤད་སོང་། ཨ་ནི་བསམ་བློའི་ནང་ལ་ཨ་ཁ་ཁ་ད་ མའོ་ཙེ་ཏུང་མི་རང་ད་ཆོས་ཀྱི་བསམ་བློ་ཁྱོན་ནས་མེད་པ་བྱས། ཆོས་ཀྱི་འགྲོ་སྟངས་འདི་ཁྱོན་ནས་མ་ཤེས་དུས། ད་དེ་འདྲ་ཞིག་གི་མཐོང་ཚུལ་ཡོད་རེད། ད་ཁག་ཡོད་མ་རེད། རྨོངས་པའི་གཞན་དབང་དུ་ཕྱིན་པ་རེད་ཟེར་ནས་ང་སྙིང་རྗེ་སྐྱེས་སོང་། སྙིང་རྗེ། ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཅིག་ཆོས་དད་ཤུགས་ཆེན་པོ་རེད་ཤག་ཆོས་ལུགས་ལྟ་གྲུབ་ཀྱི་ཐོག་ནས་མི་འདྲ་མི་འདྲ་ཡོད་རེད། རེད་དེ་ཡིན་ནའི་ཆོས་ཀྱི་དད་པའི་ཆ་ནས་འཛམ་བུ་གླིང་གི་ལྷོ་བྱང་ཤར་ནུབ་ག་ས་ག་ནས་ཅིག་སོ་སོ་ཅིག་ཆོས་ལ་དད་པ་བྱེད་བསྡད་ཅིག་ཡོང་བསྡད་ཀྱི་འདུག་ག་ད་ང་རང་ཚོའི་སོ་སོའི་དད་པ་དེ་དང་མཉམ་དུ་ལ་ཅིག་གཟུངས་སྔགས་དེ་འདྲ་བགྲངས་བྱས། ཡང་སེམས་ནས་དད་པ་བྱས། ངག་གི་སྒོ་ནས་ཡང་ཅིག་སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ་ཟེར་ནས་ལབ་ཡོང་དུས་ཙ་ནས་ཁོ་ངག་གི་སྒོ་ནས་ཡང་དེ་བ་སངས་རྒྱས་ལ་དཔེ་སེམས་ཐག་ཉེ་བོ་ཞིག་ཁྲིད་ཡོང་གི་འདུག་བ། བྱས་ཙང་ད་འདི་ད་འདི་ཡིན་ད་དེ། ད་ངས་ལ་སངས་རྒྱས་ཀྱི་མཚན་སྔགས། ཨོཾ་མུ་ནེ་མུ་ནེ། མ་ཧཱ་མུ་ནི་ཡེ་སྭཱ་ཧཱ། ཨོཾ་མུ་ནེ་མུ་ནེ། མ་ཧཱ་མུ་ནི་ཡེ་སྭཱ་ཧཱ། ཨོཾ་མུ་ནེ་མུ་ནེ། མ་ཧཱ་མུ་ནི་ཡེ་སྭཱ་ཧཱ། ད་དེ་ནས་སྒྲོལ་མའི་སྔགས། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 ད་སྤྱན་རས་གཟིགས་ཀྱི་གཟུངས་སྔགས། ཨོཾ་མ་ཎི་པདྨེ་ཧཱུྃ། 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 ང་རང་རང་ཉམས་མྱོང་ཡོད། ཅིག་འཇམ་དཔལ་དབྱངས་བསྒྲུབས་ནས་འདུག་སེ་བྱས་ཡོང་དུས་ཤེས་རབ་གསལ་བ་མྱུར་བ་ཟབ་པ་ཁོ་རང་བཞིན་གྱི་ཤེས་རབ་ཡར་འཕེལ་ཡོང་གི་འདུག་ག་ཞེ་དྲག་རྩ་ཆེན་པོ་རེད། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་སྙིང་རྗེ་དེ་བ་རྗེས་མ་ནང་ལ་ཡོང་བསྡད་པ་དེ་འདྲའི་སྤུ་གུ་དེ་འདྲའི་ཅིག་ལྐུགས་ཚོད་ཚོད་རུ་ཡོད་དེ་འདྲའི་ངས་འཇམ་དཔལ་དབྱངས་གསོལ་བ་བཏབ་ན་ཡག་པོ་ཡོད་རེད་ཟེར་བྱས་ནས་ཨེ་ནི་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཟེར་དེ་སྤུ་གུ་དེ་འདྲའི་ལབ་ཀྱི་ཡོད་སྙིང་རྗེ། ཡང་དེའི་དོ་སྣང་རུ་གསར་པ་ཞིག་སླེབས་ཡོང་གི། རྗེ་བཙུན་འཇམ་དཔལ་དབྱངས་ཤེས་རབ་ཀྱི་ལྷ། ང་རང་ཚོའི་ད་འཇིག་རྟེན་གྱི་བྱ་བཞག་གནས་ཚུལ་ཁག་ཁག་རེད། ཆོས་ཕྱོགས་ཀྱི་ཐོག་ནས་ཨེ་ནི་ཟབ་པ་སྟོང་ཉིད། རྒྱ་ཆེ་བ་བྱང་ཆུབ་ཀྱི་སེམས་དང་ཕྱིན་དྲུག་ད་དེ་ཚོའི་གྲས་འདི་ཡ་ལྷག་པའི་ལྷ། གཅིག་གིས་བྱམས་པ་དང་འཇམ་དབྱངས་དེ་འདྲ་ལ་ཡང་བོད་ཀྱི་གསོལ་བ་བཏབ་ན་ཡང་དེ་སེམས་ལ་ཡང་དེ་བྱིན་རླབས་ཞུགས་ཡག་ལ་ཁྱད་པར་ཏན་ཏན་འདུག་འོ་དེ་ནས་དེང་སང་ཡང་ཅིག་གློ་བུར་གློ་བུར་ལ་ཅིག་བར་ཆད་བཟོ་འདྲ་དེ་འདྲས་ཡང་ཅིག་ང་ཚོ་རྣམ་རྟོག་བཟོ་ཡག་དེ་འདྲས་ཡོང་གི་འདུག་ག་ད་དེ་ཟློག་ཡག་ལ་ཡང་རྟ་མགྲིན་གྱི་སྔགས་དེ་ཡག་པོ་འདུག་ཧྲཱིཿ་བཛྲ་ཀྲོ་དྷ་ཧ་ཡ་གྲཱི་བ་ཧུ་རུ་ཧུ་རུ་ཧཱུྃ་བྷེ། ཧྲཱིཿ་བཛྲ་ཀྲོ་དྷ་ཧ་ཡ་གྲཱི་བ་ཧུ་རུ་ཧུ་རུ་ཧཱུྃ་བྷེ། ཧྲཱིཿ་བཛྲ་ཀྲོ་དྷ་ཧ་ཡ་གྲཱི་བ་ཧུ་རུ་ཧུ་རུ་ཧཱུྃ་བྷེ། ང་དེ་བ་སྤུ་གུ་དེ་འདྲ་རེད། དེ་རྟ་མགྲིན་སྔགས་དེ་རྗེས་ཟློས་བྱས་ནས་ལབ་རུ་བཅུག་དུས་ཙ་ནས་སྤུ་གུ་ཚོ་དགའ་པོ་ཤ་ཅིག་འདུག་ག་ཧྲཱིཿ་བཛྲ་ཀྲོ་དྷ་ཧ་ཡ་གྲཱི་བ་ཧུ་རུ་ཧུ་རུ་ཧཱུྃ་བྷེ། དེ་ནས་སྨན་བླའི་གཟུངས་སྔགས། ཏདྱ་ཐཱ། ཨོཾ་བེ་ཀ་ས་བེ་ཀ་ཛེ། མ་ཧཱ་བེ་ཀ་ཛེ། རཱཛ་ས་མུ་ག་ཏེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བེ་ཀ་ཛེ་བེ་ཀ་ཛེ། མཱ་བེ་ཀ་ཛེ། རཱཛ་ས་མུ་ག་ཏེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བེ་ཀ་ཛེ་བེ་ཀ་ཛེ། མཱ་བེ་ཀ་ཛེ། རཱཛ་ས་མུ་ག་ཏེ་སྭཱ་ཧཱ། དེ་ནས་བླ་མའི་མཚན་སྔགས། ཨོཾ་ཨོ་ཧཱུྃ། བཛྲ་གུ་རུ། པདྨ་སིདྡྷི་ཧཱུྃ། ཨོཾ་ཨོ་ཧཱུྃ། བཛྲ་གུ་རུ། པདྨ་སིདྡྷི་ཧཱུྃ། ཨོཾ་ཨོ་ཧཱུྃ། བཛྲ་གུ་རུ། པདྨ་སིདྡྷི་ཧཱུྃ། ད་དེ་ནས་ང་ཚོ་ད་མང་ཆེ་ཕལ་ཆེར་དགེ་ལུགས་པ་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས། འདི་བྱེད་འདུག་ཤག་དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་གང་ཞིག་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་གང་ཞིག་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་གང་ཞིག་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། གྲུབ་སོང་། ཚང་མ་གྲུབ་སོང་།